དེ་རིང་ངས་བཤད་ཡ་དེ། བོད་བཙན་པོའི་དུས་རབས་སྐབས་ཀྱི་རྒྱལ་བའི་གསུང་རབ་རིན་པོ་ཆེའི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས། བོད་སྐད་ཐོག་ལ་བསྒྱུར་ཡ་འགོ་བཙུགས་ཚར་བ་རེད། གསུང་རབ་ཀླད་པོ་བཟོ་ཡ་འགོ་བཙུགས་པ་རེད། དཀར་ཆག་བཀོད་པ་རེད། གསུང་རབ་ཀླད་པོ་དེ་ཚོ་བོད་པའི་གཙུག་ལག་ཁང་ནས་བསྒྲིགས་པ་རེད། ཡིན་ནའང་དེ་ཚོ་ཤོག་གུ་ག་འདྲ་ཅིག་གི་ཐོག་ལ་བྲིས་པ་རེད། སྣག་ཚ་ག་འདྲ་ཅིག་གིས་བྲིས་པ་རེད། ཤོག་གུ་འདི་ཚོ་བོད་རང་གིས་བཟོས་པ་རེད་པས། ལུང་པ་གཞན་དག་ནས་འཁྱེར་དགོས་པ་རེད། ང་ཚོས་དེའི་ཐོག་ལ་དོ་སྣང་བཟོ་དགོས་ཡ་དང་། དེའི་ཐོག་ལ་དཔྱད་པ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད་དྲན་གྱི་ཡོད། བོད་ནས་ཐོན་ཕྱོགས་ཀྱི་བཀའ་བསྟན་ཞུས་རག་འདྲ་བོ་དང་པར་ཤིང་སྐོར་ར་དེ་འདྲས་བསྡད་ཁ་ཤས་མཐོང་སོང་། སྔས་མ་དང་མ་འདྲ་བར་བྲི་སྟངས་ཚགས་ཚུད་པོ་ཞེ་དྲག་རེད། ཡིན་ན་ཡང་ད་ལྟའི་བར་དུ་ང་ཚོས་ཀྱི་ཨ་ནི། བོད་ལ་བཀའ་བསྟན་ཡིན་ན་འདྲ། བོད་བཙན་པོའི་དུས་རབས་སྐབས་ཀྱི་གཏམ་ཡིག་བྲི་ས་ཡིན་ན་འདྲ། བརྡ་ཁྱབ་སྤེལ་ས་ཡིན་ན་འདྲ། ཁྱབ་བསྒྲགས་བཟོ་ཡ་ཡིན་ན་འདྲ། རྩ་ཁྲིམས་བྲི་ས་ཡིན་ན་འདྲ། གང་ལྟར་ཡང་ཡིག་ཐོག་ལ་ལས་ཀ་བཟོ་ཡ་དེ་དུས་རབས་བརྒྱད་པ་ནས་འགོ་བཙུགས་ཚར་བ་རེད། དེ་འདྲའི་བཟོ་ས་གི་ཤོག་གུ་དེ་ག་ནས་བཤུས་པ་རེད། ག་དུས་བཤུས་པ་རེད། སུས་བཟོས་པ་རེད། རྒྱུ་ཆ་ག་རེ་གིས་བཟོས་པ་རེད། སྣག་ཚ་གཞན་དག་ནས་འཁྱེར་ཡོང་རེད་པས། བོད་པས་བཟོས་པ་རེད། འཁྱེར་ཡོང་ན་ག་ནས་འཁྱེར་ཡོང་བ་རེད། བོད་པས་བཟོས་ན་ག་པར་བཟོས་པ་རེད། ག་དུས་བཟོས་རེད། སུས་བཟོས་པ་རེད། ཟེར་ཡ་འདི་ཚོ་གལ་ཆུང་ཆུང་རྩ་ནས་མ་རེད། གལ་ཆེན་པོ་ཞེ་དྲག་ཤེས་བྱ་རིག་གནས་ཡོངས་སུ་རྫོགས་པ་གལ་ཆེ་ན་དེ་ཚོ་གང་ག་དེ་ཨ་ནི་འཆད་རྩོད་རྩོམ་གསུམ་ནང་འདུས་ཀྱི་རེད། དེའི་ནང་ནས་རྩོམ་པའི་བྱ་བ་དེ་གལ་ཆེ་ཤོས་རེད། རྩོམ་པའི་བྱ་བ་བཟོ་ས་དེ་ཤོག་གུ་ཐོག་བྱེད་དགོས་རེད། བྱས་ཙང་ཨ་ནི་ཤོག་གུ་ག་འདྲ་བྱས་ནས་བྱུང་བ་རེད། སྣག་ཚ་ག་འདྲ་བྱས་ནས་བྱུང་བ་རེད། དེ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་བར་དུ་ང་ཚོ་བོད་པའི་གི་ཐོག་མ་སུས་བཟོས་རེད། ག་དུས་བཟོས་པ་རེད་ཟེར་མཁན་དེ་ངས་གི་མཐོང་མྱོང་མེད། ངས་གི་མཐོང་མྱོང་མེད་པ་དེ་མང་ཚོགས་ཤེས་ན་མེད་པ་མ་རེད། དེ་ནི་ད་ཕལ་ཆེར་སྐད་འབོད་ཅིག་ཡིན་པ་དེ་ཚོད་དཔག་བཟོ་ཐུབ་ཀྱི་རེད། མཐོང་མྱོང་མེད། དེ་ནས་དེའི་ཐོག་ལ་ཉམས་ཞིབ་བཟོ་ཁག་ཅིག་ལ་ཉམས་ཞིབ་བྱས་ཏེ་ཉམས་ཞིབ་ཆེན་པོ་མ་རེད། ཚད་ལྡན་ཉམས་ཞིབ་མ་རེད། བསམ་བློའི་ནང་ལོགས་ལ་དོ་སྣང་ཙམ་བཟོ་ཡ་དང་དེབ་ཀློག་ཡ་ཙམ་ཅིག་རེད་མ་གཏོགས་དེ་ལས་ཡ་དགེ་བ་ཅིག་གས་བཟོ་ཐུབ་ཡ་ཡོད་ལ་མ་རེད། ཨ་ནི་བྱས་ཙང་དེ་འདྲ་བྱས་འོང་དུས་སྐབས་ལ་དང་པོ་ཡི་གེ་ཟེར་མཁན་དེ་བཟོ་ཚར་བའི་རྗེས་ལ་བྲི་ས་དེ་ཨ་ནི། འཇིག་རྟེན་འདིའི་ཐོག་ལ་ཡི་གེ་བཟོ་ནས་ད་དང་པོ་ཡི་གེ་བྲི་ས་དེ་གི་ད་སུས་བཟོས་པ་རེད་ཟེར་མཁན་དེ་དང་པོ་དེ་སྔོན་ལ་སྐར་མ་གཅིག་གཉིས་མ་ཤེས་རེ་ཤོད་ཐུབ་ཡོང་གི་རེད། དེ་སྔའི་ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡི་གེ་དང་པོ་ཕལ་ཆེར་ཨི་ཇིབ་ཀྱིས་བཟོས་པ་རེད་ཟེར་ཡ་མ་གཏོགས་ཡི་གེ་ག་བྲིས་པ་རེད། ག་དུས་ག་འདྲ་བྲིས་པ་རེད་ཟེར་ཡ་དེ་ཚོ་ཞེ་དྲག་ཡོད་ལ་མ་རེད། བྲིས་ས་དེ་ཁོང་ཚོས་རོ་སྒམ་གྱི་ཐོག་ལ་བྲིས་པ་རེད་ཟེར་ནས། དེ་ནས་རོ་སྒམ་ཟེར་མཁན་དེ་ཤིང་གིས་བཟོ་རྒྱུ་ཡོད་ཙང་ཤིང་གི་ཐོག་ལ་བྲིས་བྱུང་རྒྱུ་དང་རྡོ་གི་ཐོག་ལ་བརྐོས་བྱུང་རྒྱུ་དང་ཟངས་དང་དེ་འདྲས་ཀྱི་ཐོག་ལ་བརྐོས་བྱུང་རྒྱུ་དེ་འདྲས་ཡོད་རེད། ད་ནང་བཞིན་གྱི་ཨ་ནི་གྷི་རི་སི་ཡི་ཡི་གེ་དང་པོ་བཟོས་པ་རེད། གྷི་རི་སི་ཡི་གེ་དང་པོ་ཨ་ནི་བྲིས་ས་དེ་ཡང་ད་ག་རང་རེད། དེ་འདྲའི་ཐོག་ལ་བྲིས་པ་དེ་སྐོར་མ་གཏོགས་ཤེས་ཡ་མ། ད་དེ་ཤེས་སུ་དེ་ཡག་ཅིག་འཇར་མ་ནི་དང་དབྱིན་ཇི་དེ་ཚོ་གི་འདི་ས་གཞི་གཏོར་བཤིག་ཉམས་ཞིབ་བཟོ་མཁན་དེ་ཚོ་གི་སྔོག་པའི་གི་བརྒྱུད་རིམ་ཁྲོད་ནས་ལ་ང་ཚོ་ཤར་ཕྱོགས་ཀྱི་ནང་ལོགས་ནས་ཨ་ནི་བ་བུ་ལུ་ཟེར་ལབ་དེ། ད་ལྟ་ཨི་རན་ཡོད་ས་དེ་ཨི་རག་གི་ཡོད་ས་ཡོད་དེ་ས་དེ་གནའ་སྔ་མ་བ་བུ་ལུ་ཟེར་ནས་ཨ་ནི་གནའ་རབས་སྟོད་སྨད་ཀྱི་སྐབས་སུ་ཤར་ཕྱོགས་ཀྱི་ཨ་ནི་དཔལ་ཡོན་དང་རིག་པའི་གི་འགོ་ཁུངས་ཆེན་པོ་ལྔ་ཞིག་ཡོད་ལ། ཨི་ཇིབ་དུ་གཅིག་བྱས། ཤིང་བོ་ལི་ཡ་དུ་གཉིས་བྱས། ཨ་ནི་བ་བུ་ལུ་དུ་གསུམ་བྱས། རྒྱ་ནག་དུ་བཞི་བྱས། རྒྱ་གར་དུ་ལྔ་ཞིག་ཡོད་ལ། འོ་དེའི་ནང་ནས་བ་བུ་ལུ་ཟེར་མཁན་དེ། བ་བུ་ལུ་ཟེར་མཁན་གནའ་སྔ་མ་ཡར་བཏོན་ནས་འགྲོ་ན་མེ་སོ་པོ་ཊི་ཡ་ཟེར་མཁན་དེ། ད་དེ་ཚོ་ལོ་རྒྱུས་རིང་པོ་རེད། དེ་ནས་ཡང་ང་ཚོ་དེ་ནས་ཕར་ཁྲིད་འགྲོ་ན་དེ་སྲིད་ཆ་སུ་དེ་འགྲོ་རྫོགས་འགྲོ། དེ་འདྲའི་མ་རྫོགས་ཆེད་དུ་ཚུར་མདོར་བསྡུས་ནས་བཤད་ན། ཨ་ནི། བ་བུ་ལུ་གི་སྐབས་སུ་དེ་ཁོང་ཚོའི་ལུང་པའི་ནང་རིག་གནས་ཆེན་པོ་དར་བ་མ་ཟད་ཡི་གེ་དང་པོ་བཟོ་ས་དེ་ཕལ་ཆེར་དེ་འདྲ་བ་ཞིག་ད་དེ་རིང་སྐབས་སུ་འཛམ་བུ་གླིང་ནས་ཡི་གེ་དང་པོ་དེ་གཅིག་བྱས་ན་བ་བུ་ལུ་གིས་བཟོ་ཡོད་སྲིད་འདུག་ཟེར་ནས་དེ་གི་བཟོ་ཡ་གི་དཔང་རྟགས་དེ་ཚོ་སྟོན་ཡ་ཡོད་པའི་ཐོག་ནས་རེད། ཨ་ནི་ཡི་གེ་བཟོ་ཡ་དེ་ཟས་སྒར་ནང་བཞིན་དེ་འདྲའི་ཡི་གེ་བཟོ་བཞག་ཟས་སྒར་ནང་བཞིན་བཟོ་བ་དེ་ཡང་ད་ལྟ་དངོས་སུ་སྟོན་ཡ་ཡོད་མཁན་ཁོང་ཚོས་ཀྱི་ཡི་གེ་དེ་ང་ཚོས་ད་ལྟ་བཤད་ཡ་དེ་ཤོག་གུ་བཟོ་ཡ་དེ་རེད། བྱས་ཙང་ཤོག་གུ་བཟོ་ས་དེ་ཤོག་གུའི་ཚབ་ཡི་གེ་བྲི་ས་དེ་ཁོང་ཚོས་ག་རེ་བྱས། རྡོ་འབག་གིས་བཟོ། རྡོ་འབག་གིས་ཨ་འདྲས་བྲི་གཞི་བྲི་གཞི་དེ་འདྲས་སྤར། ཨ་ནི་དེ་རློན་པ་སྐམ་པོ་མ་ཆགས་པའི་སྒང་ལ་དེའི་ཐོག་ལ་མར་ད་ག་རེ་ཟེར་གི་རེད། ལྕགས་ཡིན་ན་རེད། དེ་ནས་དེ་ཐུར་དེ་འདྲས་ཀྱིས་མར་བྲིས། དེ་སྐམ་པོ་བཟོ། འོ་དེ་འདྲས་བྱས་ནས་བཞག་ཡོད། དེ་ལ་བརྟན་པོ་ཞེ་དྲག་ཡོད་མ་རེད། ད་དེ་རྡོ་འབག་རྫི་ཡ་དེ་ཚོ་ས་ཡག་དེ་འདྲས་ཀྱི་རྫི་དགོས་ས་རེད། རྡོ་འབག་གཞན་དག་དང་མ་འདྲ་བ་ད་བསྡད་དགོས་ས་རེད། ད་རྒྱ་བོད་སྐད་ཡིག་གལ་ཆེན་པོ་དེ་འདྲ་ཡིན་ན་བྲིས་ཚར་བའི་རྗེས་ལ་མེ་སྲེག་བཏང་ནས་ཕར་རྫ་མ་བཟོས། དེ་འདྲ་བྱས་ནས་དེ་འདྲ་བཟོ་གི་ཡོད་པ་དེ་ད་ལྟ་མཐོང་ཡ་ཡོད་རེད། ཁོང་ཚོའི་ལུང་པའི་གི་ནང་ལོགས་ལ་ད་ཐེངས་དང་པོ་ང་ཚོས་སྒྱུ་རྩལ་གྱི་རྩོམ་རིག་བྲིས་བཞག་ཡ་དང་པོ་དེ། གཅིག་བྱས་ན། འཛམ་གླིང་ཧྲིལ་པོའི་གི་ཐོག་ནས་ད་སྒྱུ་རྩལ་གྱི་རྩོམ་རིག་ཐོག་དང་པོ་དེ་དེ་ཡིན་སྲིད་ཟེར་ནས་ལབ་བསྡད་ཡ། ཁོང་ཚོ་གི་གི་གལ་མེ་ཤི་ཟེར་གྱི་སྒྲུང་གཅིག་ཡོད་རེད། ང་ཚོས་རཱ་མ་ཎའི་གི་གཏམ་རྒྱུད་དང་ཀླུ་གེ་སར་སྒྲུང་ནང་བཞིན་བྱས་བྱས་ནས་གི་གལ་མེ་ཤི་ཟེར་གྱི། རྒྱ་ཡིག་ཐོག 几家觅食 ཟེར་བྲིས་པ། ད་ངས 几家觅食 ཟེར་ནས་ལ་འཛིན་གྲྭ་ཚོ་ལ་མང་པོ་བཤད་ཚར། དེ་རྗེས་མ་རྒྱ་གི་སྒྲ་མ་དག་རེད། ད 几家觅食 རེད་དོ། འོ་དེ་ད་དེ་རིང་ཁ་སང་ས་ཁོངས་ནས་རག་དེ་འདྲས་འདྲས་རྡོ་འབོག་ཆེན་པོ་12ཟེར་འདུག་མཐའ་དུ་དེ་འདྲས་ཏོག་ཙམ་བྲུས་ཡོད་རེད་མ་གཏོགས་རྩ་བའི་ཆ་ནས་12དེ་ཆ་ཚང་རག་བསྡད་ཡོད། ད་དེ་ཡིག་གཟུགས་ཟེར་དགོས་ན་ཡི་གེ་དེ་བརྐོ་ས་གི་རྡོ་འབོག་དེ་ཚོ་ད་འདི་ནས་ཡར་བརྩིས་ཡོང་དུས་ག་རེ་དེ་ནས་ད་ལོ་སྟོང་ཕྲག་གསུམ་བཞི་དེ་འདྲས་གི་ལོ་རྒྱུས་ག་རེ་ཟེར་དགོས་རེད། དེ་ཚད་སོང་བ་རེད། འོ་བྱས་ཙང་དེ་དུས་ང་ཚོ་འགྲོ་བ་མི་གི་ཡི་གེ་བཟོ་ཡག་གི་ཀླད་པ་ལ་ཡ་ན་ཡི་གེ་དེ་མར་ཕབ་ས་ཅིག་དགོས་ཀྱི་རེད། ཞྭ་འདྲ་བོ་ཅིག་ཡར་ཕར་ཆག་བྱས་ན་མར་བབས་ས་ཅིག་དགོས་ཀྱི་རེད། འོ་དེ་ནང་བཞིན་ད་ཨ་ནི་དང་པོ་དེ་རྡོ་འབག་ཐོག་ལ་དེ་འདྲས་བཟོས་ཚུལ། དེ་ཡི་གེ་འབྲི་ས་གི་ཐབས་ལམ་གཅིག་རེད། ད་ཨ་ནི་དེའི་རྗེས་ལ་རྒྱ་གར་རེད། རྒྱ་གར་གི་ད་གནའ་བོའི་གི་རིག་བྱེད་ཀྱི་དུས་རབས་སྐབས་ནས་ཨ་ནི་ཡི་གེ་མར་ཕབ་ཡག་གི་རིག་པའི་གཞུང་ལུགས་དེ་རག་པ་རེད། དེའི་རིག་པའི་གཞུང་ལུགས་ལ་འཕྲོ་དེ་ཁོང་ཚོ་ག་རེ་ཟེར། རྩྭ་ཐོག་ལ་བྲིས་པ་རེད། ཤིང་གི་ལོ་མའི་ཐོག་བྲིས་པ་རེད། ཨ་ནི་ཤིང་གི་ལོ་མ་དེ་ཆེ་ཤོས་རེད་དུས་ག་ཚོད་ཡོད་ན་དེ་ལ་ཕར་ངོ་སྤྲོད་དགོས་ཀྱི་ཡོད་ཙང་དེ་ནི་རྒྱ་གར་ཡི་གེ་འདི་འདྲའི་ཕར་རིང་པོ་ཤིང་གི་ལོ་མ་ནི་དེ་ནང་བཞིན་ཕར་རིང་པོ་ཕར་པོ་བྱས་དེའི་ཐོག་ལ་བྲིས། དེའི་ཕྱིས་སུ་ང་ཚོ་བོད་པའི་གི་དེ་ལ་དཔེ་ལ་རྒྱ་ནག་ནས་ཤོག་གུ་སྤུས་དག་དེ་འདྲ་དེ་བས་དོན་དག་མེད་ས་ཕར་དྲངས་ཏེ་རིང་པོ་བཟོ་ནས་སྔས་མ་འུ་ཐུག་ནས་མི་གིས་ཨ་ནི་ཁོ་ཐབས་ཤེས་མེད་པ་འོ་ཟེར། ང་ཚོས་དཔེ་ཅ་ལག་ཡག་པོ་ལ་ཡ་ཚ་འཇུག་དེ་བས་དུམ་བུ་བཟོ་རིང་པོ་བཟོ་ཁྲ་མཐའ་ད་ལྟ་བར་དུ་དེ་རྒྱལ་སྤྱིའི་གཏོར་མ་ཐོན་ནས་དྲན་དྲན་ནས་བཟོ་བསྡད། འོ་ད་དེ་ཚོ་ཁྲིད་བདེ་ཅིག་རེད། བྱས་ཙང་ད་ཤོག་གུ་བཟོ་སྟངས་ཀྱི་བརྒྱུད་རིམ་ཐོག་བཤད་ན། སྔས་མ་ཤོག་གུ་དེ་བཟོ་མ་ཤེས་ཚེ། ད་ནང་བཞིན་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནི་སྐྱེ་པ་རེ་ཤིང་གི་པགས་པའི་ཐོག་བྲིས་ཚེ། རྡོ་གི་ཐོག་ལ་བྲིས་ཚེ། དེ་ནས་རས་ཀྱི་ཐོག་བྲིས་ཚེ། ཀོ་བ་གི་ཐོག་བྲིས་ཚེ་དེ་རེད། ད་རྒྱ་ནག་གི་ནང་ལོགས་ལ་ཤོག་གུ་བཟོ་ཤེས་ནས་ཕལ་ཆེར་ལོ་མང་པོ་ཞེ་དྲག་འགྲོ་ཚེ་ལོ་ཕལ་ཆེར་2000་ཡས་མས་འགྲོ་འོ་ས་རེད། 2000་ཟིན་མ་ཟིན་འགྲོ་འོ་ས། ཕལ་ཆེར་ཕྱི་ལོ་100་ཡས་མས་ཀྱི་སྐབས་ནས། ཕྱི་ལོ་100་དང་ལྷག་དེ་འདྲ་ཡས་མས་སྐབས་ནས་དེ་ནས་ཤོག་གུ་བཟོ་ཤེས་མཁན་ཆགས་ཚེ། དེའི་བར་དུ་རྒྱ་ནག་གི་སྔ་མ་ག་རེ་བྲིས། སྨྱུག་མའི་ཐོག་ལ་བྲིས་པ་རེད། རི་སྒོག་གི་ཐོག་ལ་བྲིས་པ་རེད། བྲག་ངོས་ལ་བྲིས་པ་རེད། རྡོ་ངོས་ལ་བྲིས་པ་རེད། འོ་དེ་ཚོ་གང་ག་ཁྲིད་བདེ་ཕྱིར། ད་ང་ཚོ་ད་ལྟ་སྐབས་སུ་བབ་ས་ཤོག་གུ་ས་ནས་བཤད་འོང་། ད་ཤོག་གུ་ག་འདི་བཟོས་པ་རེད། དང་པོ་རྒྱ་ནག་གིས་བཟོས་པ་རེད། རྒྱ་ནག་གི་ཤོག་གུ་གཅིག་བཟོས་ཡོང་དུས་ག་རེ་དེ་ནི་རྒྱ་ནག་ལ་མཐའ་ད་ལྟ་བར་དུ་རིག་གནས་ཤུགས་ཆེན་པོ་དར་བསྡད་ཡ་རེད། རྩོམ་རིག་ཤུགས་ཆེན་པོ་དར་བསྡད་ཡ་འདི་ཚོ་གང་ག་དེ་སི་ག་རེ་རེད། ལྟ་བསྡད་དུས་ག་ལ་ཡི་གེ་གི་རིག་གནས་དར་བ་མ་ཟད་ཡི་གེ་བྲི་ས་གི་ཤོག་གུ་གི་རིག་གནས་དར་བའི་བཀའ་དྲིན་ལ་བརྟེན་ཏེ་རེད། དེ་དང་མཉམ་དུ་སྣག་ཚ་གི་རིག་གནས་དར་བའི་བཀའ་དྲིན་དེ་ལ་བརྟེན་ནས། ད་དེ་ནི་ཡི་གེ་བྲི་ཡ་ཐོག་ལ་དཀའ་ངལ་མེད། དཀའ་ངལ་མེད་པར་བརྟེན་ནས་ཡི་གེ་བྲི་མཁན་མང་པོ་ཞིག་ཡོད་ཅེས། རྒྱ་ནག་ལ་ད་ལྟ་བར་དུ་ང་ཚོ་རིག་གནས་འཕེལ་རྒྱས་ཆེན་པོ་འགྲོ་ཡ་གི་རྒྱུ་རྩ་གཙོ་བོ་གཅིག་དེ་ཤོག་གུ་སྣག་ཚ་གཉིས་ལ་རག་ལས་བསྡད་ཚེ་འོ་དེ་རེད་ཤག་དེ་ནས་ད་བོད་ལ་དེ་ནས་ཤོག་གུ་ག་དུས་བེད་སྤྱོད་གཏོང་ཡ་ག་དུས་འགོ་འཛུགས་བྱས་ཡོད་རེད་ཟེར་ན། ཕྱི་ལོ་དུས་རབས་བདུན་པ་ནས་བོད་ལ་ཤོག་གུ་བེད་སྤྱོད་གཏོང་ཡ་གི་འགོ་འཛུགས་བཟོ་ཚར། དེ་ངས། རྒྱ་ནག་ཨ་ཅག་ཀོང་ཇོ། བོད་ལ་མནའ་མ་སླེབས་པའི་སྐབས་སུ་སྲོང་བཙན་སྒམ་པོ་ཕོ་གསར་སྟག་རེད་དེ་རེད། མནའ་མ་བོད་ལ་ཡར་མ་སླེབས་གོང་ནས་རྟ་རྙིང་བྲོས་ནས་ས་ཁྱེར་བསྡད་ཡོད་རེད། བོད་པའི་བློན་པོ་རྒན་པ་དེ་དེ་འདྲས་བྱང་ཆུབ་བཟོ་རྒྱུ་ཡོད་མ་རེད། བོད་ཁྱོད་བོད་བཙན་པོའི་གདུང་རྒྱུད་རེད། རྒྱལ་ཁབ་ཆེན་པོ་གཅིག་གི་བཙན་པོ་རེད། རྒྱལ་པོ་རེད། ཨ་ནི་སྐྱེ་དམན་ཅིག་དེ་དང་ཨ་འདྲས་མ་ཨ་ནི་ག་འདྲས་འདུག་ལམ་ཁ་ལ་མ་རྟ་འགྲོ་ན་བྱང་ཆུབ་ཆགས་འགྲོ་གི་རེད། སྲོང་བཙན་སྒམ་པོ་ཕོ་གསར་སྟག་རེད། ཨ་ནི་རྟ་འགྲོ་སྙིང་བྲོ། ཨ་ནི་ད་ཁྱོད་འགྲོ་ན། མཐའ་མཚམས་ལ་དམག་མི་དང་དེ་ཚོ་ལ་ལྟ་སྐོར་འགྲོ་གི་ཡིན་ཟེར་ནས་སུ་དེའི་བར་མཚམས་ལ་ལམ་ཁ་ནས་ཞག་དེ་མཐུད་རྡུང་རྡུང་བྱེད་དགོས་རེད་ཟེར། དེ་འདྲས་བྱས་ནས་ང་ཧྲ་བ་བྱས་ཟེར། དེ་འདྲས་བྱས་ནས་ད་ལམ་ཁ་ལ་ཁྲིད་དེ་ཀོང་ཇོ་ཡར་སླེབས་པའི་གི་སྐབས་སུ་ཞག་དེ་མཐུད་རྡུང་རྡུང་བཟོ་ཡག་སྐོར་སྣང་མེད་དང་ཞག་དེ་མཐུད་པའི་གི་རྣམ་པ་བསྟན་དགོས་པ་ཡིན་ཙང་ནས། ཨ་ནི་ཕར་ལ་སྤྲད་ཡག་གི་གནའ་སྔ་མ་མི་དང་མི་གལ་ཆེ་ཐུག་འོང་དུས་སྐབས་ལ་བལ་སྤྲད་དགོས། དེ་འདྲའི་ག་གེ་ཅིག་ཁེལ་ཡོད་མ་རེད། ཁོ་ཞག་དེ་མཐུད་ཡག་གི་རྣམ་པ་བྱས་རེད། དེ་ནས་ཀོང་ཇོ་དེ་ཚོ་ལ་སང་ཉིན་ཐུག་གི་ཡིན་ཟེར་ཡག་གི་བཟོ་འདྲ་བོ་འདུག་ད་ཐོ་རྒྱག་སྒོ་རྒྱག་ཐུབ་ཡག་མ་གཏོགས་ཁོང་ཚོ་ལ་ཕྱེ་ནས་ལབ་ཡོད་མ་རེད། ད་ང་ཚོ་བཙན་པོ་ཨ་འདྲས་ལམ་ཁ་ག་ཁེལ་གི་འདུག་ཁྱོད་ཚོ་ལམ་ཁ་ལ་ཅིག་ཐུག་ས་རེད་ཟེར་ཡག་དེ་མ་གཏོགས། དེ་ཡིན་ཙང་ནི་ཁོང་ཚོའི་བློན་པོ་དང་རྒྱ་ནག་དེ་ཚོ་གིས་བོད་ལ་གད་རྒྱངས་འཚེར་ཡག་ཆེད་དུ་བོད་པའི་སྲོལ་རྒྱུན་རིག་གནས་ག་རེ་ཡོད་ན་དེ་བཟོ་དགོས། དེ་བཟོ་ཡག་གི་ལག་ཆ་དེ་བལ་ཕུལ་དགོས། དེ་ཡོད་མ་རེད། དེ་མེད་དུས་ག་རེ་དེ་ནི་ཁོང་ཚོའི་གི་སྒམ་དེ་ཚོ་ཁ་སྔོག་དེའི་ནང་ལ་དར་སྒམ་དེ་ཚོ་ནང་ལ་ཁོང་ཚོའི་དངུལ་ནག་ཚིག་ལས་ཡག་གི་ཆེད་དུ་ཨ་ནི་དར་དཀར་པོ་འདི་ནས་མར་བཟོ་ཡག་དེ་འདྲ་ཡོད་ལ། དེ་ཚོ་ད་བོད་ཀྱི་ཚབ་བྱས་བྱས་ནས་མདོག་དཀར་པོ་ཡིན་དུས་སྐབས་ལ་མཚན་ལྡན་དེ་གཅིག་པ་རེད། ལྷག་བསམ་དཀར་པོ་མཚན་དཔེ་མཚན་ལྡན་ཡིན་ཟེར། དེ་ནས་བཟུང་བ་ད་སྲོང་བཙན་སྒམ་པོ་དེ་ལ་ཨ་སང་ར་ཅིག་དེ་དངོས་གནས་གཙང་མ་ར་སྙིང་རྗེ་བོ་ཡོང་དུས་སྐབས་ལ་མཐོ་རིམ་མི་སྣ་དེ་ཚོ་གི་ད་དར་གཏོང་ཡག་གི་ལུགས་སྲོལ་ཆགས་པ་རེད། འོ་དེ་ངས་དཔེ་མཚོན་བྱས་པ། འོ་དེ་ནང་བཞིན་བྱས་ནས་ད་རྒྱ་ནག་ནས་བོད་ལ་མེད་པའི་གི་ད་བེད་སྤྱོད་ཧ་ཅང་གི་ཆེན་པོ་ཡོང་མཁན་པ་གལ་ཆེན་པོ་ཡོང་མཁན་དེ་ཅིག་ད་གི་ཞིག་དར་དེ་ཁས་ལེན་འོ་རེད། ད་ནང་བཞིན་གི་དེ་ནས་ཤོག་གུ་དང་སྣག་ཚ་དེ་ཚོ་སྐབས་དེ་དུས་ཀོང་ཇོ་ཡོང་དུས་སྐབས་ལ་ཀོང་ཇོ་ལ་དྲུང་ཡིག་ཁྱེར་གྱི་ཡོད་རེད། ཤོག་གུ་ཡོད་རེད། སྣག་ཚ་ཡོད་རེད། ཆ་ཆ་ཚོགས་ཚོགས་བྱས་ནས་སླེབས་རེད། འོ་ད་དེ་ཨ་ནི་བཙན་པོའི་ཕོ་བྲང་ལ་སླེབས་པ་དེ་ནས་འགོ་བཙུགས་ཏེ་བོད་རྒྱལ་ཁབ་ཆེན་པོའི་གི་ནང་ལོགས་ལ་ད་ཤོག་གུ་དང་སྣག་ཚ་སླེབས་པའི་འགོ་འཛུགས་དེ་དུས་བྱས་པ་རེད། དེའི་སྒང་ལ་བོད་ལ་ཤོག་གུ་དང་སྣག་ཚ་ཟེར་མཁན་དེ་ལྐོག་ཏུ་ཅིག་ཡོད་ས་མ་རེད། དེ་ནས་ཁྱེད་ཚོ་མི་འདི་ནང་ལ་མ་ཤེས་དེ་སྐོར་དེ་འདྲ་ཡོད་ན་ཨ་ནི་ཞིབ་འཇུག་བྱེད་དེ་ཞིབ་འཇུག་བྱེད་དགོས་དེ་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་རེད། ད་བྱས་ཙང་ངས་ཤེས་ཚད་བྱས་ན་དུས་རབས་བདུན་པ་ནས་འགོ་བཙུགས་ཡོད་རེད། ཤོག་གུ་ཡོད། ཤོག་གུ་དེ་བེད་སྤྱོད་བཏང་ས་དེ་ད་ཧ་ཅང་གི་གལ་ཆེ་བའི་གི་ཨ་ནི་དཔེར་ན་ཐང་རྒྱལ་རབས་ལ་མར་ཡི་གེ་གཏོང་ཡག་གི་བཟོ་འདྲ་དེ་འདྲ་འདུག་ད་རྒྱལ་པོ་གཞན་དག་དེ་ཚོ་ལ་ཡི་གེ་གཏོང་ཡག་གི་བཟོ་འདྲ་པོ་གནད་འགག་ཆེན་པོ་དེ་ཚོ་བེད་སྤྱོད་གཏོང་ར་མ་གཏོགས་བེད་སྤྱོད་གཏོང་དྲག་ཡག་དང་གཏོང་ཆོག་ཆོག་ཡོད་ལ་མ་རེད། ཐག་རིང་པོ་དེ་གའི་ཟིན་ནས་ཁུར་དགོས་རེད། དེ་འདྲ་ཡིན་ཕྱིན་མང་པོ་ཟིག་གིས་ཁུར་ཡོད་ལ་མ་རེད། དེ་འདྲ་ཡིན་ཙང་ང་ཚོས་སྤྱན་རས་གཟིགས་རྡོ་རྗེ་21་ཐལ་མོ་སམ་བྷོ་ཊ་གི་རྒྱ་གར་ནས་ཚུར་ཁུར་ཡོད་པ་ཆ་བཞག་ན་དེ་ཚོ་ཡིག་ཐོག་བཀོད་ཐུབ་ཡག་འདུག་དེ་འདྲས་ག་རེ་ཡོད་མེད་དང་དེ་འདྲའི་ཡིག་ཐོག་བཀོད་རྒྱུ་ད་ལྟ་ཅིག་བལྟས་དགོས་ཡ་བྱེད་དགོས་ལ་མ་རེད། ད་ག་ནང་བཞིན་གྱི་མ་ཎི་བཀའ་ཆད་བཀའ་འཁོར་མ་ཟེར་མཁན་དང་དེ་ནས་མ་ཎི་བཀའ་འབུམ་ཟེར་མཁན་དེ་ཚོ་སྲོང་བཙན་སྒམ་པོའི་གི་གསུང་ཐལ་མོ་སམ་བྷོ་ཊ་གི་དྲུང་ཡིག་བྱས་ཨ་ནི་ཤོག་ཐོག་ཕར་ཕབ་ནས་ཀ་བ་ཤིང་ལོ་གཅིག་གི་ནང་ཨ་ནི་གདུང་མའི་གསེབ་ལ་སྦས་བཞག་ལ་རེད་ཟེར་མཁན་དེ་ཚོ་གང་ག་ཨ་ནི་ད་ལྟ་དེ་འདྲའི་གདུང་མའི་གསེབ་ནས་ཁུར་གི་འཇུག་རེད་ཟེར་ནས་བལྟས་དགོས་ཡ་གང་ཡང་ཡོད་ལ་མ་རེད། དེ་རེད། གལ་སྲིད་དེ་འདྲ་བཟོས་ཡོད་ན་དེ་ཚོ་ད་རྒྱ་ནག་ལ་ཡང་ཁ་གི་འཇུག་གི་ཞོག་གི་ཡིན་གྱི་རེད། འོ་དེ་དུས་རབས་བདུན་པའི་སྐབས། ད་དེ་ནས་དུས་རབས་བརྒྱད་པར། དུས་རབས་བརྒྱད་པ་དེ་ཁྲི་སྲོང་ལྡེ་བཙན་སྐབས་རེད། ཁྲི་སྲོང་ལྡེ་བཙན་སྐབས་དེ་བོད་པ་གཏམ་རྒྱུད་གཉིས་ཀ་ཕྱིའི་རིག་གནས་དཔལ་འབྱོར་འཛུགས་སྐྲུན་ག་རེ་ཡིན་ན་ད་ཨ་ནི་འགྲན་ཟླ་མེད་མཁན་ཅིག་རེད། འོ་ད་ཁོའི་སྐབས་ལ་རྒྱ་ནག་ནས་ཡར་ཤོག་གུ་ཁུར་དེ་ཉུང་ཉུང་མ་རེད། དེ་ནས་ཤོག་གུ་དོ་པོ་མང་པོ་ཡར་དབོར། རྒྱ་བོད་གཉིས་བར་མཚམས་ལ་འབྲེལ་ལམ་དེ་བོ་ཞེ་དྲག་ཐག་ཉེ་རུ་འགྲོ་ཚར་ལ་རེད་ལ། དེ་དང་མཉམ་དུ་ཡར་མར་འགྲོ་འགྲུལ་བྱེད་མཁན་དེ་བོ་མང་རུ་འགྲོ་ཚར་ལ་རེད། བོད་པའི་ནང་ལོགས་རྒྱ་ཡིག་རྒྱ་སྐད་ཤེས་མཁན་ཞེ་དྲག་མང་པོ་ཡོང་ཚར་རེད། ལོ་ཙཱ་བ་ཡར་འགྲོ་མཁན་དང་མར་འགྲོ་མཁན། ཨ་ནི་རྒྱ་ནག་ཡར་ཡོང་མཁན་ལ་ཞེ་དྲག་མང་རུ་འགྲོ་ཚར། རྒྱ་བོད་གཉིས་ཀྱི་ད་འབྲེལ་བ་དེ་ཕར་བོད་དུ་ཁོ་འོ་མ་དང་ཆུ་ནང་བཞིན་ཕར་ཚུར་མང་པོ་ཅིག་འདྲེས་པའི་སྐབས་རེད། ད་དེ་དུས་ཤོག་གུ་མང་པོ་ཁུར་སླེབས་ཚར། དེ་འདྲ་ཡིན་ཙང་ནི་ད་ལྟ་ཏུན་ཧོང་ནས་ཐོན་པའི་གི་གནའ་རབས་ཡིག་ཆ་ད་ལྟ་ཏུན་ཧོང་བྲག་ཕུག་ནང་རང་བྱུང་དེ་བདམས་པའི་ག་ཚོད་ཡོད་ལ་རེད་ཟེར་ན། ད་ལྟ་དེ་ཁོ་ཇི་མ་ཇི་བཞིན་ཆེ་ཆུང་རུས་དོན་མདོག་དང་བཅས་པ་ག་རོགས་ན་ཇི་མ་ཇི་བཞིན་བྱས་ནས་པར་རྒྱག་བཞག་འཇུག་ཅིག་དེ་36་ལ། 36་གཅིག་ཀྱང་མ་ལུས་པ་ཆ་ཚང་ང་རང་གི་མིག་གི་མདུན་སུ་ད་མཇལ་ཡག་གི་སྐལ་བ་རག་མྱོང་། དེ་ཀློག་རྒྱུ་ཁ་ཤས་ཁ་ཤས་མ་གཏོགས་དེ་ནས་ཀློག་རྒྱུ་རག་མ་སོང་། སྔོན་མ་2014་15་དེ་བ་ཅིག་ལ་ཨ་ནི་འཇམ་མགོན་ཀརྨ་པ་རིན་པོ་ཆེ་ལ་དེ་ཏུན་ཧོང་གི་གནའ་ཡིག་རྒྱ་ནག་ནས་དེ་ཁ་པར་ལོག་པར་སྐྲུན་བཟོ་རྒྱུ་དེ་སྤུས་དག་ཆ་ཚང་དེ་རག་ཁོང་གིས་དཔེ་མཛོད་ལ་གནང་འདུག་དེ་ནས་དཔེ་མཛོད་ནས་ཡང་མར་གཡར་ཆོག་གི་འདུག་ཁོང་གིས་ཕར་གནང་རྒྱུ་ཡིན་ཟེར། འོ་ད་དེ་ངེད་ཀྱི་ཆ་ཚང་དེ་འདྲས་ཅིག་ངས་ལྟ་རྒྱུ་རག་མྱོང་། ལྟ་རྒྱུ་རག་མྱོང་བའི་གི་དེ་གི་ཤོག་གུ་དེ་ཚོ་ལ་མི་གིས་ཉམས་ཞིབ་བྱེད་འདུག་བ། ཁ་ཤས་ཉམས་ཞིབ་བྱས་ཏེ་དེ་ཤོག་གུ་དེ་བརྒྱ་ཆ་མང་ཆེ་དེ་ཕལ་ཆེར་བརྒྱ་ཆ་75་ལ་ཆུད་སོང་། བརྒྱ་ཆ་མང་ཆེ་དེ་རྒྱ་ནག་གི་ཤོག་གུ་རེད་ཤག་རྒྱ་ནག་ནས་ཡར་ཁུར་གི་འཇུག་ཤོག་གུ་ཡར་ཁུར་ཡོང་བྱས་དེ་ཐོག་ལ་བྲིས་ཡོང་རྒྱུ་ཆགས་དེར་ཏུན་ཧོང་ཡིག་རྙིང་དེ་ཚོ། ཏུན་ཧོང་ནང་ཆོས་སྐོར་མང་ཆེ་ཆོས་སྐོར་རེད་དེ་འདུག་དེ་རེད། ད་ལོ་རྒྱུས་སྐོར་འདྲ་མི་འདྲ་འོ་གང་ག་མ་ནས་ཡར་རྒྱ་ནག་ནས་ཡར་ཁུར་གི་འཇུག་རེད་ཤག་དེ། ད་རྒྱ་ནག་ནས་ཁུར་གི་འཇུག་ཡིན་པའི་དཔང་རྟགས་འདི་འདྲ་མ་ཟད་ཡག་ཤོས་ཅིག་ང་ཚོ་ལ་ག་རེ་བཤད་རྒྱུ་ཡོད་ལེ་ཟེར་ན། ཏུན་ཧོང་གཏེར་ཡིག་གི་ནང་ལོགས་ལ། ཏུན་ཧོང་གཏེར་ཡིག་དེ་ཕལ་ཆེར་ཧྥ་རན་སི་ནས་ཚུར་ཁུར་གི་འཇུག་མ་ཡིན་ན་དབྱིན་ཇི་ནས་ཚུར་ཁུར་གི་འཇུག་སྔོན་མ་ནས་ང་ཚོ་ཚུར་རག་ཚར་འཇུག་རེད། དུས་རབས་20་གི་ལོ་རབས་80་གི་རྗེས་ལ་ཅིག་ཕལ་ཆེར་རག་ཟེར་རག་འཇུག་རེད། འོ་དེའི་གི་ནང་ལོགས་ལ་དེ་ཡོད་ལེ། བཙན་པོ་རིམ་བྱོན་གྱི་ལོ་རྒྱུས་མདོར་བསྡུས་མདོར་བསྡུས་སུ་དེའི་ནང་ལོགས་ལ་ཁྲི་སྲོང་ལྡེ་བཙན་བཙན་པོ་གི་ཁྲི་ལ་ཡར་བསྡད་ཡག་དང་། ཨ་ནི་རྒྱལ་པོ་མིང་ཨོ་ཙོ་དགོངས་པ་རྫོགས་ཡག་གི་ཚེ་ལ་ཤོག་གུ་གཅིག་ཚང་དགོས་ལ་མ་རེད། དེའི་ལོ་རྒྱུས་དེ་ཚོ་མདོར་བསྡུས་འདི་ལས་ཤོག་ལྷེ་གཅིག་གི་ནང་ལོགས་ལ་ཨ་ནི་ལོ་ཕལ་ཆེར་གསུམ་བཞི་ལྔ་ཟེར་ཟེར་རེད་བྲིས་པ། ད་རྟ་ཡི་ལོ་ལ་ཕར་བལྟས་ཟེར་འདུག་ལུག་གི་ལོ་ལ་ཕར་བལྟས། སྤྲེའུ་གི་ལོ་ལ་ཕར་བལྟས་ཟེར། ཤོག་གུ་ངོ་ཤོག་གཅིག་ལ་དེ་འདྲ་བཞི་ཟེར་རེད་འགྲོ་དགོས། ཨོ་དེ་འདྲ་ཤོག་གུ་གཅིག་མ་ཚང་བ་དེའི་གི་ནང་ལོགས་ལ་ད་མིང་ཨོ་ཙོ་དགོངས་པ་རྫོགས་ཚར། ཁྲི་སྲོང་ལྡེ་བཙན་ཁྲི་ལ་འཁོད་ཚར། ད་ཤོག་གུ་དེ་རྗེས་མ་དེ་ནས་མར་ལ་གཅིག་ཚང་ངོ་། ད་དེ་ང་ཚོ་ཁྲི་ལྡེ་ཚིག་གཅིག་ཤེས་བྱ་ཡིན། དེ་གང་ག་དེ་ཚོ་གཅིག་གོ་ན་སྙན་པོ་ཡོད་རེད་དྲན་ནས་ཤེས་བྱ། ད་གལ་ཆེ་བ་གཅིག་ག་རེ་ཟེར་ན། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཏུན་ཧོང་ནས་ཐོན་པའི་གནའ་རབས་དེ་གི་ནང་ལོགས་ལ་སད་མར་ཀར་ ཁྲི་སྲོང་ལྡེ་བཙན་གྱི་སྤུན་ཀྱག་བུ་མོ་ཡིན་པ་དང་། ཞང་ཞུང་རྒྱལ་པོ་ལི་མི་ཉག་ལ་དམག་རྒྱག་མཁན་ཁྲི་སྲོང་ལྡེ་བཙན་ཡིན་པ། ཞང་ཞུང་རྒྱལ་པོ་ལི་མི་ཉག་བསད་ནས་དེ་བསད་མཁན་ཁྲི་སྲོང་ལྡེ་བཙན་ཡིན་པ་ཁས་དེར། དེ་ནང་ཁྲི་སྲོང་ལྡེ་བཙན་ཟེར་མིང་བྲིས་པ་ལ་མ་རེད། བོད་པའི་ཡི་གེ་འབྲི་སྟངས་དང་ཕྱི་རྒྱལ་ཡི་གེ་འབྲི་སྟངས་དང་རྒྱ་ནག་ཡི་གེ་འབྲི་སྟངས་ཁྱད་པར་ཞེ་དྲག་རེད། བོད་པའི་ཡི་གེ་འབྲི་སྟངས་ཡིན་ན་བྱེད་པ་པོ་དེ་མི་གཅིག་ལབ་ཚར་དུས་སྐབས་ལ་དེའི་རྗེས་ནས་མ་དེ་ནི་ཁོང་གིས་ཁོང་གིས་ཟེར་མཁན་བཟོ་འདྲ་བ་དང་བཙན་པོས་བཙན་པོས་ཟེར་ནས་མ་གཏོགས་མི་གི་མིང་དེ་བྲི་ལ་མ་རེད། རྒྱ་ནག་འདྲ་བྱས་ན་མི་གི་མིང་དེ་ཡང་ཡང་བྲི་གི་འདུག་མི་གི་མིང་དེ་མེད་ན་ཡང་བྱེད་པ་པོ་དེ་ཡང་སེ་ཡང་སེ་ཕར་བྲིས་འདུག་བ། དེ་བྱས་པ་འདུག་བྱས་ཙང་ད་དེ་གི་བཙན་པོ་ཟེར་ཡག་གོ་ལ་མ་རེད། ཨ་ནི། བྱས་ཙང་ནོར་རྒྱུན་གྱི་ད་ལོ་རྒྱུས་བཤད་དུས་སྐབས་ལ་ཨ་ནི་སད་མར་ཀར་སྲོང་བཙན་སྒམ་པོའི་གི་སྤུན་ཀྱག་བུ་མོ་རེད། ལི་མི་ཉག་ལ་མནའ་མ་བཏང་པ་རེད། ལི་མི་ཉག་དམག་འཛིང་ནས་བསད། བོད་སྐྱེ་འཇིག་རང་བཞིན་ལྡན་པའི་རྒྱལ་ཁབ་ཚོས་ཞང་ཞུང་རྒྱལ་ཁབ་ཆེན་པོ་ད་ལྟ་པ་ཀི་སི་ཐན་འོག་ལ་ཡོད་པའི་བྷ་ཏི་སི་ཐན་ཚུན་ཆད་དབང་སྒྱུར་བཟོ་ཡ་དེ་སྲོང་བཙན་སྒམ་པོའི་སྐབས་ལ་བྱས་པ་རེད། ད་བྱས་ན་བྱས་ཙང་དེ་མ་འགྲིག་པ་ག་རེ་ཆགས་པ་ཟེར་དུས་སྐབས་ལ་དེ་ལ་ཨ་ནི་དེའི་ཕྱིས་སུ་ཁམས་པའི་བསམ་གཏན་རྒྱ་མཚོ་གིས་ཞིབ་འཇུག་ཅིག་བལྟས་ཤག་དེ་འདི། ཤོག་གུ་འདུག་སེ་རྒྱག་ཡ་ནོར་རེད་ཤག་ཤོག་གུ་འདུག་སེ་དེ་འདི་འདྲ་བྱས་ནས་གཟིགས་ས་མ་རེད། ཤོག་གུ་སྣེ་ལ་ཤོག་གུ་ཡར་རྒྱག་ནས་ཕར་རིང་པོ་བྱས་ནས་དགོན་པ་གྲྭ་ཚང་གི་ལྕགས་ཐོག་ནང་བཞིན་བྲིས། རྒྱ་ནག་གི་དེ་འདྲས་གནའ་སྔ་མ་ནས་ཡོད། ད་དཔེ་ཆ་བཞག་ན་མདོ་སྡེ་འཕགས་པ་ད་8000་པ་བཟོ་འདྲ་བྱས་ནས་ཤོག་གུ་གཅིག་གི་ཐོག་བྲིས་ནས་ཤོག་གུ་གཅིག་ནས་གཅིག་ཡར་བཞག་ནས་ཤོག་གུ་རིང་པོ་གཅིག་བྱས་ནས་ཕར་བཞག་སྟེ་འོ་དེ་ནང་བཞིན་བྱས་ནས་ཏུན་ཧོང་ཡིག་རྙིང་དེ་ཤོག་གུ་འདུག་སེ་རྒྱག་ནས་གཅིག་ལ་གཅིག་ཡར་རྒྱག་ནས་བྲིས། འོ་གཅིག་ལ་གཅིག་རྒྱག་ས་དེ་ནས་ལ་བྱས་ས་རྒྱག་སྟངས་ནང་ནས་ཤོག་གུ་གོ་གོ་ཡར་མི་འཕྲོད་ནས་རྒྱག་བཞག་འདུག་འཕྲོད་ནས་རྒྱག་ཡས་པ་དེ་ག་རེ་ཐོག་ནས་དཔང་རྟགས་བལྟས་ཐུབ་ཀྱི་འདུག་ཟེར་ན་དེ་ཡི་ཤོག་གུ་དེ་གི་རྒྱབ་ལོགས་ནས་མར་རྒྱ་ཡིག་རེད་བཞག་འདུག་རྒྱ་ཡིག་དེ་ཀུན་འདུག་སེ་མདོ་སྡེ་ཅི་རེད། ངས་ད་ལྟ་དྲན་མ་སོང་། ངས་མ་འཕྲད་ཅི་རེད་ཅི་རེད་ཟེར། ངས་གྲ་སྒྲིག་ག་གེ་མ་ཟིན་རེད་ཞུ་གི་མ། དེ་དངོས་གནས་བཤད་ཡག་གི་གྲ་སྒྲིག་བཟོ་ན་ངས་ཅིག་བལྟས་ན་རྒྱ་ཡིག་དེ་ག་རེ་ཧ་གོ་ཐུབ་རེད། འོ་བྱས་ཙང་རྒྱ་ཡིག་གི་ཐོག་ནས་ལ་ད་མདོ་སྡེ་ཟེར་དུས། འོ་དེ་མདོ་སྡེ་དེ་ཤོག་གཅིག་ཏག་ཏག་འཕྲོད་བསྡད་ཤག་ཟེར། ཡི་གེ་རྒྱ་ཡིག་དེ་གི་མཚང་དེ་ལ་དེ་ག་ལ་མི་དགེ་དེ་བ་རྩ་ལ་མེད་ན་མི་འགྲིག་གི་ཆགས་བསྡད། འོ་དེ་འདྲ་བྱས་འོང་དེ་ག་ལ་ཤོག་གུ་འཕྲོད་འགྲོ་ཡ་རེད་ཤག་ཟེར། དེ་ད་ང་ཚོ་འདི་སྐབས་འདི་ལ་ཤེས་དགོས་ཡ་ག་རེ་རེད་ཟེར་ན། ཤོག་གུ་དེ་ཚོ་རྒྱ་ནག་ནས་ཡར་འཁུར་དགོས་ཡ་ཡིན་པའི་གི་དཔང་རྟགས་དེ་རེད། དུས་རབས་བརྒྱད་པའི་སྐབས་ལ་ང་ཚོ་བོད་པའི་གི་མངའ་ཐང་དེ་གནམ་ལ་སྙེག་བསྡད་མཁན་ཅིག་རེད། རྒྱ་ནག་གོང་མ་དེ་ཚོ་ཁྲི་ལས་འཕར་ཐུབ་མཁན་གྱི་དམག་སྟོབས་ཤུགས་ནུས་པ་ཡོད་ལ་རེད། དེ་ནི་ལག་རྩལ་གྱི་ཐོག་ནས་བཤད་ན། རིག་གནས་ཀྱི་ཐོག་ནས་བཤད་ན། ཨ་ནི་ཤོག་གུ་ད་ལྟ་དེ་ཚོ་རྒྱ་ནག་ནས་ཡར་འཁྱེར་གི་ནི་མ་གཏོགས་དེ་འཇལ་དགོས་ལ་མ་རེད། འཁུར་དགོས་ཡ་དེ་ཡང་བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་ཡིག་ཚང་ནང་བཞག་ཡ་གི་ཡིག་ཆ་གལ་ཆེན་པོ་དེ་ཚོ། ཤོག་གུ་བྲི་ས་དེ་རྒྱ་ནག་ནས་ཡར་ཤོག་གུ་རབ་རབ་ལབ་གི་འདུག་དེ་རྒྱ་གི་ཚོགས་སྐོར་ལབ། ད་ང་ཚོ་ར་ཆེན་ཤོག་སྙིགས་རེད། ད་ཤོག་སྙིགས་མི་གི་བྲིས་ཚར་རྒྱུ་གཅིག་གི་རྒྱབ་ལོགས་ནས་མར་གད་སྙིགས་རེད། དེ་རྒྱབ་ལོགས་ནས་མར་བེད་སྤྱོད་བཏང་ནས་མར་བྲིས་ན་མ་གཏོགས། ད་ཤོག་གུ་གཙང་མ་གཅིག་གི་ཐོག་བྲི་དགོས་ན་དེ་གི་ཆ་རྐྱེན་མར་འཛོམས་དགོས་ལ་མ་རེད། ད་དེ་མར་བ་ས་དེ་འདྲ་ཆེན་པོ་དགོས་ཀྱི་གང་ཅི་ཤོག་གུ་དེ་ཚོ་རྒྱ་ནག་ནས་ཡར་འཁུར་དགོས་པའི་དཔང་རྟགས་དེ་རེད། ཏུན་ཧོང་ནས་ཐོན་པའི་ཤོག་གུ་དེ་ཚོ་མང་ཆེ་རྒྱ་ནག་ནས་འཁུར་རྒྱུ། ཡིན་ན་ད་ལྟ་ང་ཚོ་སྐབས་སུ་བབ་ས་བཤད་དགོས་ས་ཅིག་ག་རེ་ཞུ་དགོས་རེད་ཟེར་ན། བོད་ལ་ཤོག་གུ་དང་པོ་འཁུར་ཡོང་ས་དེ་ཞུས་པ་རེད། དེ་ལ་ཡང་ཤོག་གུ་འཁུར་ས་ཁག་གཉིས་ཡོད། ཁག་དང་པོ་དེ་རྒྱ་ནག་ནས་ཡར། ཁག་གཉིས་པ་དེ་ཤིན་ཅང་ནས་མར་འཁུར་དགོས་ཚུལ། ཤིན་ཅང་དེ་ལ་དབྱིན་ཇིའི་ཐོག་ལ་མིང་གཞན་དག་ཅིག་བྲིས་འདུག་ཁེ་པི་ཡིན་ན་ཁེ་ལི་ཡིན་ན་ཅིག་བྲིས་འདུག་དེ་ངས་དོན་དག་ག་རེ་ཧ་མ་གོ། རྗེས་མ་ལྟ་དུས་དེ་ཤིན་ཅང་རེད་ཤག་ཤིན་ཅང་ནས་མར་འཁུར་ཡོང་གི་ཡོད་རེད། ཤིན་ཅང་ནས་འཁུར་ཡོང་གི་ཡོད་རེད། དེ་ནི་ཤིན་ཅང་ལ་ཤོག་གུ་དར་ས་དེ་རྒྱ་ནག་ནས་ཡར་དར་བ་ཡིན་ཙང་ནས། ཨ་ནི་ད་དར་སོ་ཆེ་ཤོས་ལ་བྱས་ན་རྒྱ་ནག་ཞེ་དྲག་མང་ཡོད་ལ་རེད། ད་དེ་ནས་ཕར་ཕྱིན་འགྲོ་མི་དགོས་ཀྱི། གང་ཅི་ཤོག་གུ་འཁུར་ས་ཁོངས་གཉིས་རེད། ད་གསུམ་པ་དེ་ག་རེ། བོད་པ་རང་གིས་ཤོག་གུ་བཟོ་བཞག་ཟེར་ཡ་ཞིག་བཟོ་བཞག་ལབ་མཁན་དེ་ཚོ་གིས་ག་རེ་བྱས་ནས་ལབ་རེད་ཟེར་ན། ཁོང་ཚོ་ཏུན་ཧོང་ནས་ཐོན་པའི་གནའ་རབས་ཡིག་ཆ་ལ་ཞིབ་འཇུག་བཟོ་མཁན་དེ་ཚོ་གིས། ཏུན་ཧོང་ནས་ཐོན་པའི་གནའ་རབས་ཡིག་ཆ་ཁོ་རང་ཞིབ་འཇུག་བཟོ་བ་གཅིག་པོ་མ་ཡིན་པ། ཡིག་ཆ་དེ་ཨ་ནི་བྲི་ས་གི་ཤོག་གུ་དེ་ག་ནས་ག་འདྲས་བྱས་ནས་བྱུང་བ་རེད་ཤག་ཡིག་ཆ་དེ་བྲི་བྱེད་ཀྱི་སྣག་ཚ་དེ་ག་འདྲས་བྱས་ནས་བྱུང་བ་རེད་ཤག་དེའི་ཐོག་ལ་ཡང་ལྟ་མཁན་བྱུང་བ་རེད། དེ་ཚིག་ག་རེ་ལབ་ཡོད་རེད་ཟེར་ན། ཤོག་གུ་བརྒྱ་ཆ་70་དེ་སྔ་དེ་ད་རྒྱ་ནག་ནས་འཁུར་གི་འཇོག་རེད་ཟེར། ཡིན་ན་ཡང་རྒྱ་ནག་ནས་འཁུར་གི་འཇོག་མ་ཡིན་པའི་ཤོག་གུ་འདུག་ཟེར། རྒྱ་ནག་ནས་འཁུར་གི་འཇོག་མ་ཡིན་པའི་ཤོག་གུ་ཡོད་པའི་དཔང་རྟགས་ག་རེ་འདུག་ཟེར་ཡ་དེ་རེད། དཔང་རྟགས་དེ་ཤོག་གུ་གི་རྒྱུ་ཆ་ལ་བཏང་བ་དེ་ག་ལ་ཤོག་གུ་བཟོ་ཡག་གི་ཤིང་ཤོག་ཤིང་གི་བཟོ་འཇོག་གི་ཤོག་གུ་གི་སྒྱུ་རྩལ་གྱི་ཤིང་དེ་རྒྱ་ནག་ལ་རྩ་བ་ཉིད་ནས་མེད་འཇོག་དེ་འདྲའི་ཤིང་གི་བཟོ་འཇོག་གི་ཤོག་གུ་འདུག་ཟེར་དེ་ལབ་རེད། བྱས་ན་དེ་བཟོ་ཡག་གི་རྒྱུ་ཆ་གི་ཤིང་དེ་ད་ལྟ་གང་ནས་རག་གི་འདུག་བལྟས་ཡོང་དུས་ག་ལ། དེའི་རྒྱུ་ཆ་རག་ས་གི་ས་གནས་དེ་ད་ལྟ་ཡིན་ན་ཀོང་པོ་བྱས། ཉིང་ཁྲི་བྱས། སྤོ་བྱས། ད་སྤོ་ཟེར་ས་ད་ལྟ་མེ་ཏོག་རྫོང་ཡོད་ས་མཚོ་ས་མཚོ་དེ་རེད། དེ་ནས་དེ་ནས་བྱས་ལ་པད་མ་སྐད། ཨོ་དེ་ཚོ་ལ་ཨ་ནི་ཏུན་ཧོང་ཡིག་རྙིང་གི་ནང་ལོགས་ཀྱི་ཤོག་གུ་ཁ་ཤས་བཟོ་བྱུང་བྱུང་རྒྱུ་ཆ་གི་ཤིག་དེ་ས་གནས་དེ་ཚོ་ལ་འདུས། དེ་འདྲ་ཡིན་ཙང་གལ་སྲིད་ཤོག་གུ་དེ་བཟོ་བ་ཆ་བཞག་ན་ཤོག་གུ་དེ་བོད་ནས་བཟོ་བ་རེད་ཟེར་ན་ཤོག་གུ་དེ་བཟོ་ཡག་གི་རྒྱུ་ཆ་གི་ཤིག་དེ་ཚོ་ད་ག་རང་བོད་ལ་འདུས། ཨོ་དེ་འདྲ་ལབ། དེ་ང་ཚོ་བཤད་ཡ་དེ་བཤད་དགོས་རེད། རྒྱལ་བའི་བཀའ་དང་བསྟན་བཅོས་དེ་ཚོ་བོད་ཕུང་ཐུང་གི་དཀར་ཆག་དང་དེ་ཚོ་ནང་ལ་སྐད་སྦྱོང་འཇུག་གི་ཨ་ནི་སུ་ར་ལེ་བོ་སུམ་ཅུ་བཞི་བཅུ་ལྔ་བཅུ་དེ་འདྲའི་ཟ་མ་ཟ་བཅུག་ལེ་རེད། ཆིང་ཚེ་600ལྷག་ཙམ་བཅུག་ལེ་རེད། དེའི་རྗེས་ལ་ད་གར་སོ་དགོས་རེད་དེ། སྤྱི་ལོ་825ལོ་ལ་ཡང་བསྐྱར་གང་ག་ཤོག་དྲིལ་བཟོས་ནས་ཕར་སུ་ར་ཡོངས་རྫོགས་ཤོག་དྲིལ་བཟོ་དཀར་ཆག་སྐད་སྦྱོང་འཇུག་དེ་ལ་ད་པོ་ཏི་ཆ་སོ་དང་པའི་40 50་60ཟ་མ་ཟ་ཡོང་རྒྱུ་རེད། འོ་ད་དེ་ཚོ་བྲི་ས་དེ་ཤོག་གུ་ག་གི་ཐོག་བྲིས་ཡོད་རེད་ཟེར་ཡག་གི་ཤོག་གུ་དེ་གསལ་པོ་བཟོ་ཡག་ཆེད་དུ་ངས་འདི་བཤད་བསྡད་དེ། ད་དེ་དང་རྣམ་པ་གལ་ཏེ་ང་ཚོས་མུ་མཐུད་ནས་རྒྱ་གར་གྱི་ལོ་པཎ་ཌི་ཏ་དེ་ཚོ་ལ་གསེར་སྲང་སྟོང་ཕྲག་མང་པོ་སྤྲད་བྱས་ནས་ལ་ཚིག་སྐད་བཏང་བ་ཙམ་གྱིས་མི་ཕན་པ་དེ་ཚོ་གི་བཤད་སྦྱོང་རྒྱུ་དང་དེ་ཚོ་གི་འབྲི་སྦྱོང་རྒྱུ་དེ་ཚོ་དེ་ཚོ་གི་རྒྱུ་སྦྱོང་རྒྱུ་དེ་ཚོ་ཤོག་གུ་དང་མར་ཕབ་དགོས་ན་ད་དེ་ཤོག་གུ་དེ་ལ་ཡ། ཨ་ནི། ཤོག་གུ་ཉུང་ཉུང་ཅིག་གི་ཡོང་གི་ཡོད་མ་རེད། བྱས་ཙང་ད་ཤོག་གུ་དེ་ག་དུས་ཡིན་ན་ཡང་ལེ་བ་སྟོང་ཕྲག་ཁྲི་ཕྲག་གི་ཆེ་ས་གི་རྒྱ་ནག་ནས་མར་འགྲོ། ད་ལྟ་ནང་བཞིན་གི་མོ་ཊ་དང་རི་ལི་འཁྱེར་འགྲོ་ས་ཡོད་མ་རེད། རྟ་ལ་སྐྱེལ་མཛོ་ལ་སྐྱེལ་ནས་ཡར་དབོར་དགོས་ཡག་གི་གནད་དོན་དེ་ཐག་གཅོད་ཧ་ཅང་དཀའ་བའི་གནད་དོན་ཞིག་རེད། གནད་དོན་དཀའ་ངལ་དེ་འདྲའི་ཅིག་གི་འོག་ནས་ད་བོད་རང་གི་ཤོག་གུ་ཅིག་བཟོས་ན་དངོས་གནས་བཟོ་ཐུབ་ཀྱི་རེད་པས། འོ་དེ་འདྲའི་བལྟས་ཏེ་བལྟས་ཡོང་གི་རེད་བསམ་པ་དེ་ཚོར་གི་འདུག་བྱས་ཙང་ད་རྒྱ་ནག་གི་ཤོག་གུ་བཟོ་སྟངས་དང་བོད་པའི་ཤོག་གུ་བཟོ་སྟངས་རྒྱུ་ཆ་ཁ་ཁ་རེད། བཟོ་སྟངས་ཡང་ཁ་ཁ་བྱས་ནས་གཟིགས་ཡོད་ས་རེད། ད་གང་ལྟར་ཡང་དེ་དུས་སྐབས་ལ་དེ་ནས་ང་ཚོས་ཚོད་དཔག་བྱས་ན་དུས་རབས་བརྒྱད་པའི་སྐབས་ལ་བོད་རང་གི་ཤོག་གུ་བཟོ་བཞག་ཡིན་ན་ཡང་བཟོ་ཡ་དེ་མང་པོ་བཟོ་ཐབས་མེད་པའི་དཔང་རྟགས་ག་རེ་འདུག་ཟེར་ན་ཏུན་ཧོང་གི་ཤོག་གུ་དེ་ཚོ་མང་ཆེ་བ་དེ་རྒྱ་ནག་ནས་རེད་བཞག་བོད་པ་ཡིན་མཁན་ཉུང་ཉུང་མ་གཏོགས་མི་འདུག་ཟེར་དེ་རེད། དེ་ནས་ད་ལྟའི་བཤད་ཡག་གི་ང་ཚོ་ཨ་ནི་ཏུན་ཧོང་གི་འདུག་སེ་ཡི་གེ་ཅིག་ནང་འདུག་ཟེར་ཡག་དང་ཨ་ནི་ཨོ་དེ་ཡོད་ས་གི་ཏུན་ཧོང་ཡིག་རྙིང་དེ་རེད། དེ་གི་ཏུན་ཧོང་ཡིག་རྙིང་དེ་དུས་རབས་བརྒྱད་པའི་ནང་ལ་ཡིན་པ་དེ་ཕལ་ཆེར་གསལ་པོ་གསལ་རྐྱང་ང་ཚོས་ཐག་བཅད་ཐུབ་ཀྱི་རེད་དྲན། ཏུན་ཧོང་དེ་ལ་དེ་ནི་དུས་རབས་བརྒྱད་པ་དགུ་པ་10པ་ད་དེ་ནི་མིའི་རིང་པོ་དེ་ནི་ལོ་བརྒྱ་ཕྲག་ཁ་ཤས་ཡོད་ར། དེའི་ནང་ལོགས་ནས་ཁྱེད་ཚོ་ད་ལྟ་བཤད་བསྡད་ཀྱི་ཡི་གེ་དེ་ང་ཚོས་དུས་རབས་བརྒྱད་པའི་སྐབས་ཡིག་ཐོག་ཡིན་པ་དེ་གསལ་པོ་བཟོ་ཐུབ་རེད། ག་རེ་ཟེར་ན། ད་ལྟ་དེ་གི་ཡོད་ས་དེའི་ནང་ལོགས་ལ་ཁྲི་སྲོང་ལྡེ་བཙན་གྱི་རྗེས་ནས་མར་དེ་ནས་དེ་ག་རེ་ཟེར་དགོས་རེད། མུ་ནེ་བཙན་པོ་དང་ཨ་ནི་མུ་ཏིག་བཙན་པོ་ཟེར་མཁན་བཟོ་འདྲ་དང་སད་ན་ལེགས་ཀྱི་འཁྲབ་པ་དེ་ཚོ་དེའི་ནང་ལ་ཡོད་མ་རེད། དེའི་ནང་ཁྱད་མེད་པ་ཡིན་ཙང་ནས་ད་ཅི་ས་དུས་རབས་དགུ་པའི་ནང་མར་འགྲོ་ཚར་མཁན་ཅིག་ཡིན་ན་དེ་ཚོ་ཡོད་དེ་སྐོར་ལ་ཡང་ཏག་ཏག་སླེབས་ཀྱི་རེད། དེ་སླེབས་མེད་པ་ལ་བརྟེན་ནས་ད་ལྟ་ཏུན་ཧོང་གི་བཙན་པོ་ཁྲི་སྲོང་ལྡེ་བཙན་ཁོང་ཚོ་གི་ལོ་རྒྱུས་བྲིས་ཡོད་ས་དེ་དུས་རབས་བརྒྱད་པའི་སྐབས་ཀྱི་ཏུན་ཧོང་ཡིག་རྙིང་ཡིན་དགོས་ལ། ད་དུས་རབས་བརྒྱད་པའི་སྐབས་ཀྱི་ཏུན་ཧོང་ཡིག་རྙིང་དེ་དུས་སྐབས་ལ་ཤོག་གུ་དེ་རྒྱ་ནག་ནས་ཡར་ཁྱེར་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ནས་ད་དུས་རབས་དགུ་པ་དང་ད་དུས་རབས་བརྒྱད་པའི་གི་སྨད་དང་དུས་རབས་དགུ་པ་ཡས་མས་ཀྱི་ནང་ལོགས་ལ་དེ་ནས་བོད་རང་གི་ཕལ་ཆེར་ཤོག་གུ་དེ་བཟོ་ཤེས་ཡོད་ས་རེད་བསམ་པ་དྲན་གྱི་ཡོད་ལ། ཤོག་གུ་བཟོ་ཤེས་ན་ཤོག་གུ་བཟོ་ས་གི་ཁོར་ཡུག་དེ་ག་བཟོ་གི་ཡོད་ས་རེད་ཟེར་ན། པད་མ་སྐད་ཟེར་ཡོད་མ་རེད་ད། ཨོ་ག་རེ་ཟེར། ཀོང་པོ་བྱས། ཉིང་ཁྲི་བྱས། དེ་ནས་སྤོ་བོ་བྱས། ས་གནས་དེ་ཚོ་གཙོ་བོ་རེད། དེ་ནས་ཁམས་ལུང་པ་ཁ་ཤས་ལ་དེ་ཤོག་གུ་དེ་བཟོ་ཡག་གི་ཤིག་དེ་རྒྱུ་ཆ་དེ་འདུག་ལ། ཡིན་ན་ཡང་སྐབས་དེ་དུས་ཁམས་ཕྱོགས་ནས་མར་ལ་ཨ་ནི་རིག་གནས་ཀྱི་ཆུ་ཚད་དེ་དམའ་པོ་རེད། དེ་དུས་སྐབས་ལ་རིག་གནས་ཀྱི་ཐོག་ནས་བཤད་ན་ཀླ་ཀློ་ཆགས་བསྡད་པ་ཡིན་ཙང་ནས་ལ་ཨ་ནི་དེ་འདྲའི་ཤོག་གུ་བཟོ་ས་དེ་ཚོ་བྱུང་མེད་ན་སྲིད་ཀྱི་རེད། ད་བྱུང་ཡོད་ས་དེ་གཙོ་བོ་དེ་ཚོ་ཡིན་གྱི་རེད་བསམ་པ་གཙོ་བོ་རེད། དེ་ཤོག་གུ་དེ་ཤི་ཚར་བ་ཡོད། དེ་ནས་གལ་སྲིད་དུས་རབས་ད་འདི་དུས་ཚོད་རིང་པོ་ཆགས་ན་འགྲོ་ཐུབ་ཀྱི་མི་འདུག་དེ་ནས་གལ་སྲིད་དུས་རབས་བརྒྱད་པའི་གི་སྐབས་ལ་ང་ཚོ་བོད་པའི་གི་ཤོག་གུ་དེ་བཟོ་ཐུབ་ཡོད་ན། དེ་འཛམ་བུ་གླིང་གི་ཐོག་ནས་བཤད་ན་གཟི་བརྗིད་ཆུང་ཆུང་རྩ་ནས་མ་རེད། དེ་གཟི་བརྗིད་ཆེན་པོ་ཞེ་དྲག་ཆགས་བསྡད་ཤག་ག་རེ་ཟེར་ན། ཡུ་རོབ་ཀྱི་རྒྱལ་ཁབ་ཀྱི་ནང་ལོགས་ནས་ད་ཆེས་ཕུལ་དུ་བྱུང་བའི་ད་རིག་གནས་སྔོན་ཐོན་ཐེངས་དང་པོ་དེ་གྷི་རི་སི་རེད། གྷི་རི་སི་སྐབས་ལ་ཤོག་གུ་རྩ་བ་ནས་བཟོ་ཤེས་མྱོང་ཡོད་ལ་མ་རེད། དེ་ནས་མར་ལ་གྷི་རི་སི་ད་ཉམས་རྒུད་འགྲོ་བའི་རྗེས་ལ་རོ་མའི་གི་བཙན་རྒྱལ་རིང་ལུགས་སུ་རོ་མའི་གི་རྒྱལ་ཁབ་ཆེན་པོ་རོ་མའི་ཤར་ནུབ་གཉིས་མཉམ་དུ་བསྡུས་བྱས་ནས་རྒྱལ་ཁབ་ཆེན་པོ་དེ་ཆགས་ནས་ད་འཛམ་གླིང་དབང་དུ་བསྒྱུར་ཡག་གི་ནུས་པ་ཆེ་ཤོས་དེ་ཆགས། འཛམ་གླིང་འདི་འདྲ་མ་སོང་ན་ཡུ་རོབ་ཡོངས་རྫོགས། དེ་ནས་ཕར་ད་རིག་གནས་ཀྱི་ལྟེ་གནས་ཆེ་ཤོས་དེ་རོམ་ཆགས་རེད། དེ་ནས་ཨ་ནི་ཨི་ཊ་ལི་རྒྱལ་ཁབ་ནང་ལོགས་ལ་དུས་རབས་12 དུས་རབས་13ནང་ལ་ཕལ་ཆེར་ཤོག་གུ་བཟོ་ཤེས་མི་འདུག་བཟོ་ཤེས་མེད་པའི་རྒྱུ་མཚན་དེ་ཚོ་ད་ལྟ་འདི་ལ་བཤད་ན་ང་ཚོ་རེད་དྲན། དེ་གི་རྒྱུ་མཚན་དེ་ངས་སང་ཉིན་ཞུ་ཡོང་གི། དེ་རིང་རྣམ་པ་ཚོ་གིས་ ང་ཚོ་བོད་མི་རིགས་ཀྱི་ཤོག་གུ་དེ་ག་དུས་བཟོས་ཡིན་ན་ག་འདྲས་བྱས་ནས་བཟོས་ཡིན་ན། སྣག་ཚ་ག་དུས་བཟོས་ཡིན་ན་ག་འདྲས་བྱས་ནས་བཟོས་ཡིན་ན། དེ་ཚོ་བེད་སྤྱོད་གཏོང་ཡག་གི་སུ་ར་ལེགས་པོ་བཟོ་ཡག་དང་ཅི་བྱས་བོད་རང་གི་ཆབ་སྲིད་དང་འབྲེལ་ཡག་གི་གཏོང་ཡིག་བྲི་ས་ཡིན་ན་རེད། ཨ་ནི་བཀའ་རྒྱ་སྒྲོག་ས་ཡིན་ན་རེད། ཁྱབ་བསྒྲགས་སྤེལ་ས་ཡིན་ན་རེད། ཨ་ནི་འཕྲིན་ཡིག་དང་བཀའ་ཡིག་དང་ད་བོད་རང་ལ་དེ་ཡི་གེ་བྲི་དགོས་ཡ་མང་པོ་ཡོད་ལ། འོ་བྱས་ཙང་དེ་ཚོ་བྲི་ས་གི་བེད་སྤྱོད་དེ་ག་འདྲས་བྱས་ནས་ག་དུས་བཏང་པ་ཡིན་ན། འོ་དེ་ཚོ་ཐོག་ལ་མ་མཐའ་ལ་སེམས་པའི་གི་ནང་ལོགས་ལ་ཅི་ཙི་དོགས་པ་འདྲ་ཅིག་དང་དེ་འདྲའི་ཐོག་ལ་ག་འདྲ་བྱུང་ཡིན་ན་བསམ་པའི་གི་ཚོར་བ་ཅིག་སེམས་ལ་སླེབས་པ་བཟོ་རོགས་གྱིས། ཨ་ནི་དེའི་མཐའ་ནས་མ་སང་ཉིན་མ་ཞིག་དེ་རིང་ཞིབ་འཇུག་དེ་རྣམ་པ་ཚོ་གི་ཕྱི་ལོགས་ལ་ཡུ་རོབ་དང་ཕྱི་རྒྱལ་ལས་ཀ་ལས་འགྲོ་མཁན་དེ་ཚོ་གི་བརྙན་ལྟ་མ་ཐག་ན་སྒྲ་དེ་ཨ་མཆོག་ནང་ཕར་ཉན་གི་ཉན་གི་སོང་སྟེ། སོ་སོ་བསྡད་ས་ཕྱི་ལོགས་ཡིན་ན་སོ་སོ་རང་གི་ཕ་མེས་ཡང་མེས་ཀ་གི་རིག་གནས་ཟེར་དགོས་ཀྱི་ཡོད་ན་ལག་རྩལ་ཟེར་དགོས་ཀྱི་ཡོད་ན་འོ་དེ་ཚོ་གི་ཞུ་ར་དེ་ཚོ་ཅིག་ཏོག་ཙམ་ཏོག་ཙམ་གོ་ན་སྐལ་བ་བཟང་པོ་བརྩི་ཆོག་གི་རེད། འོ་ཐུགས་རྗེ་ཆེ། ད་ང་དེ་འདྲ་ཅིག་ལ་བཞག་བཞག་གི།